ནོར་བུ་མང་པོ་འདུག་འདི་ཨེ་འདྲ་བཞག་རེད། ཨ་ནི་རིག་དངོས་རང་ཆགས་ར། འདི་བེད་སྤྱོད་ཡོད་དུས་ཙམ་ནས་ཨ་ནི་འདི་ང་ཚོའི་འཚོ་བ་ག་འདྲས་ཐད་ཕན་ཐོགས་ཆེན་པོ་ཡོད་རེད། ད་སྤྱི་ཚོགས་རྣམ་པ་འཕེལ་རྒྱས་མགྱོགས་པོ་འགྲོ་དུས་ཙམ་པ་ཅིག་ག་ཚོད་རེད། ཤུལ་འཛིན་ཡ་དེ་གལ་ཆེན་པོ་ཅིག་ལ་གསར་གཏོད་བྱས་ཏེ་དེ་བས་ཀྱང་གལ་ཆེ་ཡོད་རེད། རེད། གྲོགས་པོ་རྣམ་པ། ཐེངས་འདིའི་ལེ་ཚན་ནང་དུ་ངས་ཁྱེད་རྣམ་པ་ལ་རི་མོ་འདི་ཡི་རྩོམ་པ་པོ། དེ་བཞིན་དུ་རི་མོ་འདི་ནང་གི་མི་སྣ་གཙོ་བོ་གཉིས་བོད་ཀྱི་རི་མོ་བ་གྲགས་ཅན་ཚེ་རིང་རྣམ་རྒྱལ་དང་ལྷ་འདུས་བདེ་སྒྲོན་བཟའ་ཚང་གཉིས་ངོ་སྤྲོད་བྱ་རྒྱུ་ཡིན་ལ། དེ་རིང་ངས་གོ་སྐབས་དེ་དམ་འཛིན་བྱས་ནས་རྒན་ལགས་གཉིས་དང་མཉམ་དུ་སྒྱུ་རྩལ་གྱི་བརྩམས་ཆོས་ཡག་པོ་ཞིག་ལེན་རྒྱུ་ཡིན་ཨ། ཚང་མས་གཟིགས་རོགས་ཨ། ཅི་འདྲ་ལེན་དགོས་རེད་རྒན་ལགས་གཉིས། དེ་ཐུམ་བུ་སྤུན་ཞེས་བྱས་ཏེ་སྡོད་ཁང་དེ་དགོན་འཇོག་རེད། ཨ་ནི་ང་ཚོ་སླེབས་ཏེ་དེ་ཞིག་ལེན་གནང་གི་རེད། རྡོ་རེད་འདུག་ཨ། རྡོ་རེད། པར་དགོས་རེད། རེད། རེད། པར་ལེན་ པར་ལེན་བྱས། རི་མོ་ཟེར་དེ་བྲིས་དུས་ཙམ་པ་བྲིས་པ་གཅིག་པོ་མ་རེད། ཁ་ཤས་བཟོ་ཡ་ཡོད་རེད། བཟོས་པ་ད་དེ་འདྲ་བྱས། ད་དེ་ང་ཐུམ་བུ་སྤུན་བཞི་འཚོལ་ཡ་དེ་ད་འཛམ་གླིང་ཞི་མཐུན་ཡོད་པའི་སྨོན་འདུན་ཆེད་དུ་ཡིན། ད་ང་ཚོའི་བརྩམས་ཆོས་དེ་མིང་ལ་རེད་པ། ཚེ་རིང་རྣམ་རྒྱལ་དང་ལྷ་འདུས་བདེ་སྒྲོན་བཟའ་ཟླ་གཉིས་ནི་བོད་ལྗོངས་ཀྱི་མིང་དུ་གྲགས་པའི་རི་མོ་བ་གཉིས་ཡིན་ལ། ལོ་ན་ཆུང་དུས་ནས་སྒྱུ་རྩལ་ལ་དགའ་ཞིང་དུང་བས་བརྩེ་བའི་འདུན་མ་གཅིག་ལ་བབས་ཤིང་། རྗེས་སུ་མཐུན་པའི་ལག་གདང་ལྷན་དུ་སྦྲེལ་ནས་མི་ཚེ་ཡི་འདུན་མ་མཉམ་དུ་བྱུང་། གཉེན་སྒྲིག་བྱས་རྗེས་ཁོང་གཉིས་ཀྱི་རང་ཁྱིམ་དྲོན་མོ་དེ་ལས་སྒྲུབ་ཁང་དུ་གྱུར་པ་མ་ཟད། གནས་འདི་ནས་བརྩེ་བ་དང་བློ་གྲོས་ཟུང་དུ་སྦྲེལ་ནས། ཕུལ་དུ་བྱུང་བའི་རི་མོ་ཡི་བརྩམས་ཆོས་མང་པོ་ཞིག་མཉམ་དུ་བཞེངས་ཤིང་། སྒྱུ་རྩལ་གྱི་ཐབས་ལམ་འདི་ལ་བརྟེན་ནས་བོད་ལྗོངས་ཀྱི་རང་བྱུང་གི་ཡུལ་ལྗོངས་དང་མི་ཆོས་ཀྱི་མཛེས་སྡུག་བདེ་སྐྱིད་ཀྱི་འཚོ་བ་སོགས་མཚོན་པར་བྱས། རྒན་ལགས་ཁྱེད་རང་གཉིས་ཀྱིས་ད་ང་ཚོ་རི་མོ་དེ་གི་ཁྱད་ཆོས་ལ་ཡང་མ་འདྲ་བ་ཡིན་གྱི་ར། རྒན་ཁྱེད་རང་གཉིས་ལྟར་ན་ད་ཁྱེད་རང་གི་རི་མོ་གི་ཁྱད་ཆོས་དེ་ཅི་ཡིན་ས་རེད། ད་ཁོ་རང་གི་ཁྱད་ཆོས་དེ་ད་ཧ་ཅང་གི་ཁྱད་ཆོས་ཆེན་པོ་རེད། ཨ་ནི་ཁོ་རང་གི་ད་ཅིག་རི་མོ་ཟེར་དེ་ད་ཁྱད་ཆོས་དང་ཡང་མི་གི་གཤིས་ཀ་དང་ལས་འབྲེལ་བ་ཆེན་པོ་ཞེ་པོ་རེད། ད་དཔེ་ཆ་བཞག་ན་ཅིག་གི་བུད་མེད་ཅིག་གི་གཤིས་ཀ་བྱས་རེད། གཅིག་ནས་ནི་ཡང་ཁོ་རང་དངོས་གནས་ཁོ་རང་དེ་ཡོད་རེད། ཅིག་སེམས་ཁམས་དང་དུ་དྭངས་གཙང་དྭངས་མ་གཙང་མ་རི་མོ་གཅིག་པོ་གི་རྣམ་པ་ཁོ་རང་དེ་མཚོན་མཁན་ཆོག་ཟེར། དེ་ནས་ད་སོ་སོའི་ཁྱད་ཆོས་ལྡན་པ་དེ་ཁོ་རང་གི་ཁ་སང་ཞུ་ཡ་དེ་ད་ལྡེབས་རིས་དང་དེ་འདྲའི་སྒང་ནས་ཁོ་རང་གི་ཞིབ་འཇུག་མང་པོ་བྱས་ཡོད་རེད། ཞིབ་འཇུག་མང་པོ་བྱས་དེ་སྒང་ནས་ཚོས་གཙོ་བོ་དེ་ཞིབ་འཇུག་ཞེ་པོ་བྱས་ཡོད་རེད། ཞིབ་འཇུག་བྱས་དུས་ཙམ་པ་ད་དེའི་ནང་ནས་བསྡུ་ལེན་མང་པོ་བྱས་ཡོད་རེད། མང་པོ་བྱས་དུས་ཙམ་པ་ད་ག་ལེ་ག་ལེ་ལ་བྲིས་བྱས་དང་པོ་སྔོན་མ་ཁོ་རང་རི་མོ་བྲིས་དུས་དང་པོ་ཅ་ལག་གཅིག་གཅིག་པོ་བྲིས། དེ་ནས་ཅ་ལག་མང་པོ་བྲིས་འདི་བྱས་བྱས། དཀའ་ལས་བརྒྱབ་པ་རེད། དཀའ་ལས་བརྒྱབ་བྱས་འདྲ་བྱས་ཨ་ནི་ག་ལེ་ག་ལེ་ཁོ་རང་གི་ཁྱད་ཆོས་ལྡན་པའི་རི་མོའི་བྲིས་ལུགས་ཐོན། ད་ད་ཅི་ཡིན་ན་ཁོ་རང་གི་རྡོ་ཆུང་ཆུང་བྲིས་བཞག་ནས་ལས། ད་ང་ཚོ་རི་མོ་ཧ་གོ་མཁན་གྱི་ཁོ་རང་ཧ་གོ་མཁན་གྱི་ལྟ་དུས་ཨོ་འདི་བདེ་སྒྲོན་ལགས་ཀྱི་རི་མོ་རེད་ཤག་དེ་འདྲས་ཀྱི་རྣམ་པ་མཚོན་ཡག་སོ་སོ་རེད། དགོས་པ་རེད། རེད་རེད་རེད། མིང་བྲིས་པ་ནང་བཞིན། ཁོ་རང་འོ་དེ་རྙིང་འགྲུལ་ཁང་རྟོག་པ་ཆེན་པོ་ཟེར་དགོས་རེད། རྟོག་པ་མཐོང་བ་བྱེད་འོ་ར། དེ་ཡིན་དུས་ཙམ་ནས་ཁོ་རང་གི་འདི་གནང་གི་རེད། བོད་ཀྱི་རིག་གནས་ཞིབ་འཇུག་ཞིབ་ཅིང་གནང་བས་མ་ཚད་ད་དཔེ་ཆ་བཞག་ན། རྡོ་ཆུང་ཆུང་ཅིག་ནས་ཁོ་རང་གིས་མིག་བལྟས་བྱས་ད་རྡོ་དེ་ག་འདྲས་སེ་ཡོང་མེད། ཆུ་ག་རེ་འདི་བྱས་མེད་འདི་ཞིབ་འཇུག་གནང་མཁན་བྱུང་མ་རེད། འོ་དེའི་སྒང་ལས་ཁོ་རང་གིས་ད་བོད་གཅིག་པོ་དེ་ཡ་དོ་སྣང་མ་གནང་བྱས་ཡང་རྒྱ་ནག་གི་རིག་གནས་དེ་བོད་ལ་ཤུགས་རྐྱེན་ག་ཐེབས་འདུག་དེ་ནས་ཀ་ཤི་མི་རི་དེ་རིག་གནས་ཀྱིས་བོད་ལ་ཤུགས་རྐྱེན་ག་ཐེབས་འདུག་དེའི་སྒང་ལོགས་ཞིབ་འཇུག་གནང་ཙང་ཁོ་རང་གི་རི་མོ་སྒང་ལོགས་ནང་དོན་དེ་སྒང་ལོགས་གཏིང་ཟབ་པོ་བྱས། འོ་ཁོ་རང་གིས་འོ་འདི་ཞིབ་འཇུག་གནང་ཡ་དེ་འོ། འཛམ་བུ་གླིང་གི་ཤུགས་རྐྱེན་ག་རེ་ཐེབས་འདུག་འདི་གནང་དུས་ཙམ་ཁོ་རང་གི་རི་མོ་གང་ག་འདྲ་ཕར་ལྟ་དུས་ཙམ་ནས་འཕྲུལ་སྣང་ཅན་ཞིག་བྱས། ཡིན་ནའི་ནང་དོན་ཁོ་རང་གི་མར་འགྲེལ་བཤད་ཅིག་བསྐྱོན་གང་ལོག་གཏིང་ཟབ་པོ་ཞིག་བྱས་བྱས་འོ་འདི་གི་ང་ཡ་ཚོར་སྣང་སྤྲད་མྱོང་ཡོད། དགེ་རྒན་རྣམ་གཉིས་ཀྱི་ལས་སྒྲུབ་ཁང་དུ་ཆེས་ཡིད་དབང་འཕྲོག་ཅིང་ལྟ་ན་སྡུག་པ་ནི་ཁོང་གཉིས་ཀྱི་རི་མོ་ཡི་བརྩམས་ཆོས་ཡིན་ཞིང་། གཞན་ད་དུང་ཡིད་དུ་འོང་བ་ཞིག་ཡོད་པ་ནི་ཁོང་གཉིས་ཀྱིས་ཉར་ཚགས་གནང་བའི་དངོས་རྫས་འདི་དག་རེད། འདི་ལྟ་སྟེ་ད་འདི་དེ་ཐོག་ས་འདི་ཡིན་ན་ད་ང་གཉིས་ནམ་རྒྱུན་གྱི་ལས་ཀ་བྱེད་ས་གཙོ་བོ་རེ་ཅིག་རེད། ཡིན་ལ་ཁྱེད་རང་གཉིས་ཀྱི་ལས་ཀ་བྱེད་ས་དེ་དངོས་གནས་ནོར་བུ་མང་པོ་འདུག་ཨ། ད་ནོར་བུ་ཟེར་གི་རེད་བ། ང་ཚོ་བྱས་ན་ད་དེ་བྱས་ཏེ་ད་ག་སོ་རེད། ང་གཉིས་ལོ་སློབ་གྲྭ་ཐོན་ནས་བྱས་ཨ་ནི་འདི་འདྲའི་ཉར་ཚགས་མང་པོ་བྱས། ཨོ་སློབ་གྲྭ་ཐོན་པ་ནས་ཉར་ཚགས་བྱས་པ་རེད། ད་ལོ་ངོ་20་ལྷག་ཙམ་ཞིག་འགྲོ་བ་རེད། ཨ་ནི་དང་པོ་ཅ་ལག་ཆུང་ཆུང་ཅིག་ངོས་ནས་བྱས་ག་དེ་ག་དེ་བྱས་དེ་དུས་བར་སྐོར་ནང་ལོགས་ཁྲོམ་རྒྱག་མང་པོ་ཡོད་རེད། ཁྲོམ་རྒྱག་ག་ནས་ག་ལ་ཨ་ནི་ཅ་ལག་བཀྲམ་མ་འདྲ་སྣ་ཁ་མང་པོ་ཡོད་རེད། རེད་རེད། ད་ཁ་ཤས་ནི་སྔོན་མ་ཉར་ཚགས་བྱེད་ཐུབ་རེད། ཁ་ཤས་ནི་དེ་དུས་གོང་ཆེན་པོ་བྱས་བྱས་ང་ཚོ་དེ་དུས་ ག་སོག་རེད། ད་ལས་ཀ་འགྲོ་འགྲོ་བྱས་དེ་འདྲས་ཀྱི་བྱས་ཨ་ནི་མང་པོ་བྱུང་ཡོད་མ་རེད། ཉོ་ཐུབ་ཡོད་མ་རེད། དང་པོ་བྱུང་རེད། ད་སོ་སྣ་ཁ་མང་པོ་འདུག་བ། དེ་ལྟ་དེ་རྫ་མ་གི་རེད། དེ་ནས་ཤིང་གི་རེད། རེད་རེད་རེད། ད་ད་ལྟ་ང་ཚོས་འདི་བྱེད་དུས་ཙམ་པ་དེ་དུས་ཀྱི་བསམ་བློའི་ནང་ལོགས་ནས་བྱས་པའི་ཉིན་རེད། འདི་རེད། ད་ང་ཚོ་ལྟ་ཕྱོགས་ལོགས་ཀ་ཕྱོགས་ཀྱི་ཡོད་རེད་བ། ད་ང་གཉིས་ཀྱི་ཁེ་ལས་དེ་ད་རི་མོ་བྲིས་ནས་རེད་བ། ད་ང་རང་ཚོས་ཟེར་ན་ད་རི་མོའི་ཐོག་ནས་ད་འདི་གི་གཟུགས་དང་དབྱིབས་དང་དེ་ཚོ་ཚང་མ་ལ་བལྟས་བྱས་རི་མོའི་ཐོག་ནས་ད་བལྟས་བྱས་ཉོ་གི་ཡོད་རེད། དཔེ་ཆ་བཞག་ན་ད་སྒམ་ཅིག་ཉོས་པ་ཡིན་ན་སྒམ་འདི་སྒང་ལ་རི་མོ་སྙིང་རྗེ་མོ་ཅིག་འདུག་ད་སྒམ་འདི་ཆ་ཚང་དང་ཚང་མེད་པ་ང་ཚོའི་ངོས་ནས་བཤད་ན། གལ་ཡོད་མ་རེད་ད། ཆ་ཚང་པ་ཡིན་ན་ད་དངོས་གནས་ཀྱི་རྙིང་པ་འདི་ག་རེ་ད་ཉར་ཚགས་བྱེད་མཁན་ཡིན་ན་ཁོ་ཆ་ཚང་པོ་དགོས་རེད་པ། ཆ་ཚང་པོ་མེད་ན་རིན་ཐང་སྒང་ལ་སྐྱོན་ཆེ་བ། རེད་རེད། ད་ང་ཚོ་དགོས་ཡ་དེ་འདིའི་སྒང་གི་རི་མོ་དེ། བརྐོས་དེ་འོ་ན་མེད་ན་དེའི་བཟོ་ལྟ་དེ་དེའི་དབྱིབས་དེ་འོ་དེ་འདྲས་དགོས་ཀྱི་ཡོད་ཙང་། ཨ་ནི་ང་ཚོས་གཙོ་བོ་དེ་དོ་སྣང་དེ་འོ་དེ་འདྲས་སྒང་ལ་བཞག་བྱས། ད་གཙོ་ཆེ་བ་རྒན་ལགས་ཁྱེད་རང་གཉིས་དོ་སྣང་བྱེད་ས་དེ་ཅ་ལག་དེ་ཚོ་གི་སྒྱུ་རྩལ་གྱི་རིན་ཐང་དེ་རེད་ཨ། རེད་རེད། སྒྱུ་རྩལ་པ་གཉིས་ཀྱི་དེ་མ་ལ་ད་ངས་རྟེན་གཞི་བྱེད་ཀྱི་རེད་ཨ། སྒྱུ་རྩལ་གྱི་བརྩམས་ཆོས་དེ་དེ་རེད། དེ་ག་རེ་གནང་གི་རེད། ད་ཁྱེད་ཚོ་ག་རེ་རྒྱབ་ཡིག་དེ་ངས་ཁྱེར་འགྲོ། ཨོ་ཁྱེད་ཚོ་སྙིང་རྗེ་མོ་ཆེ། ཡིན་འདུག་ཨ། བོད་ཡིག་ས། ལགས་སེ། སུས་སྐྱོབ་པ་ཡིན། སྐྱོབ་པ་ན་ཁྱེད་གནང་མ་རེད། ག་ནས་རྒྱག་དགོས་རེད་ད། ཁྱེད་རང་ནོར་བ་ཡིན་ནའི་ཁྱེད་ཀྱི་ཡོད་མ་རེད། དེ་ཚུར་བཟོ་ལྟ་བཅོས་ཡ་རེད། ཅ་ལག་རྙིང་པ་དེ་ཚོ་གི་རྩེད་མོ་ཡང་དེ་འདྲ་རྩེ་ཆོག་ས་ཡིན་ལ། རེད་བ། ང་ཚོ་མཉམ་དུ་རི་མོ་འབྲི་བའི་དགའ་ཞེན་གྱི་སྣང་བའི་ཁྲོད་ནས་དེང་རབས་དང་སྲོལ་རྒྱུན་ཟུང་དུ་འབྲེལ་བའི་མཚར་སྡུག་གི་མེ་སྟག་ཕྱོགས་བཅུར་མཆེད་བཞིན་ཡོད་ལ། ཡང་སྒྱུ་རྩལ་གསར་རྩོམ་གྱི་ཞོར་ནས་དགེ་རྒན་ཚེ་རིང་དང་བདེ་སྒྲོན་གཉིས་ཀྱིས་ད་དུང་རེ་བའི་ཕུགས་འདུན་རྒྱ་ཆེན་པོ་ཞིག་གྲ་སྒྲིག་གནང་བཞིན་ཡོད། སྲོལ་རྒྱུན་གྱི་དངོས་རྫས་འདི་དག་ནི་ཁོང་གཉིས་ཀྱིས་རི་མོ་འབྲི་བཞེངས་གནང་བའི་བློ་གྲོས་ཀྱི་འབྱུང་ཁུངས་ཡིན་ལ། རིག་གནས་རྒྱུན་འཛིན་པའི་རིན་ཐང་ཆེ་བའི་ཕུང་གཟུགས་ཤིག་ཀྱང་ཡིན། ད་ལྟ་ཁོང་གཉིས་ཀྱིས་ཆེས་སྒྲུབ་འདོད་པའི་བྱ་བ་ཞིག་ནི་བཤམས་མཛོད་ཁང་ཞིག་འཛུགས་སྐྲུན་བྱས་ཏེ། ཉར་ཚགས་གནང་བའི་དངོས་རྫས་འདི་དག་ལ་ངེས་པ་དོན་གྱི་རང་བྱོན་དྲོན་མོ་ཞིག་བསྐྲུན་པ་དང་། ད་དུང་གཞི་གྲངས་ཅན་གྱི་རྣམ་པའི་སྲུང་སྐྱོང་བྱས་ཏེ། ཆེས་མཇུག་མཐའ་གི་རེ་བ་ནི་རིག་གནས་ཀྱི་ཐོན་ཁུངས་འདི་དག་མི་སྔར་ལས་མང་པོ་ཞིག་ལ་མཉམ་ཞུགས་གནང་རྒྱུ་དེ་རེད། རེད། ད་ད་ལྟ་དཔེ་ཆ་བཞག་ན་དེའི་བཟོ་འདྲ་རེད་ལ། ཁྱེད་རང་དེ་གཅིག་གཟིགས་གནང་དང་། དེ་རིང་ཁ་སང་བཟོས་པའི་སྒང་དེ་ཡིན། དེ་རིང་ཁ་སང་དེ་བཟོས་པའི་སྒང་དེ་རེད། ད་དཔེ་ཆ་བཞག་ན་རྣམ་པ་འདི་འདྲས་བཟོ་རེད་འདྲ། འདི་འདྲས་བཟོ་འདྲ། ད་དེ་ཚོ་གང་ག་དངོས་གནས་བྱས་ན་ཐག་དང་འདྲ་རས་གཞི་རེད་བ། རས་གཞི་བྱས་ཐག་ཐག་འདྲ་ཁོ། ང་རང་ཚོ་ད་ག་སོག་ར་བོད་ཀྱི་ད་འདིའི་སྒང་གི་འོ་རི་མོ་འདི་གཙོ་བོ་ལ་བཞག་གི་ཡོད་རེད་བ། རི་མོ་ཐག་ཐག་དེ། ད་ངས་འདི་ཚུར་ད་ལྟ་གློག་ཀླད་སྒང་ནས་ཚུར་འདི་ཨང་སྒྲིག་བྱས་བྱས་ཚུར་ལེན་གྱི་ཡོད་རེད་ད། ཨང་ཀི་ཅན་བྱས་བྱས་ཚུར་ལེན་བྱས་ད་འདི་བེད་སྤྱོད་ག་འདྲ་བཏང་སྟངས། ད་རྒན་ལགས་ཁྱེད་རང་གཉིས་ཉར་ཚགས་བྱེད་རྒྱུ་གི་རྒྱུ་མཚན་གཙོ་བོ་དེ་ངས་བཤད་སོང་ཨ། འོ་ད་འོ་དེ་འདྲ་རེད། ད་དམངས་ཁྲོད་ཀྱི་སྒྱུ་རྩལ་ཚང་མ་དེ་ཚུར་བསྡུ། དེ་ནས་འདི་ན་ལ་ཨང་ཀི་ཅིག་བཟོ། དེ་ནས་མ་འོངས་པ་ལ་ཁྱེད་རང་ཚོ་གི་ད་སྒྱུ་རྩལ་ཐད་ཀྱི་གསར་གཏོད་མང་པོ་ཅིག་བྱེད་ཐུབ་པ། རེད་རེད། ད་ང་ཚོ་གི། ང་གཉིས་ནི་འདི་སང་དང་ཅ་ལག་འདི་གའི་རི་མོ་འདི་གའི་ད་བསྡུ་རུབ་བྱས་བྱས་ཞུ་བོ་དེང་དུས་འཚོ་བ་ནང་བེད་སྤྱོད་བཏང་ཐུབ་ཅེས། བེད་སྤྱོད་བཏང་ཡག་ཅ་ལག་འདི་ཨ་ནི་འདི་ག་རེ་ཁྱབ་ཆེ་ཤོས་རེད་བ། ཉར་ཚགས་སོང་ནས་ད་ང་ཚོ་མ་ཤུལ་དེ་འཛིན་ཐུབ་རེད་བ། གཅིག་ནས་འདི་རེད། ང་གཉིས་ཀ་བྱེད་ཐུབ་དེ་ད་འོ་དེ་གས་རེད། དེ་ཚོ་ཚུར་བསྡུ་རུབ་བྱས་དེ་ནས་འདི་གློག་ཀླད་སྒང་ལ་མར་འདི་བཟོས། ཨང་ཀི་ཅན་བཟོས། ད་དེ་འདི་རྐུབ་ནས་ང་གཉིས་ལས་ཀ་བྱེད་ཐུབ་མ་རེད་བ། དེའི་གཞུག་གུ་ལས་ཀ་དེ་གས་ད་ང་ཚོས་མར་རྒྱབ་ཕྱི་ལ་སུས་བེད་སྤྱོད་བཏང་ནས་བཏང་ཡ་ཡོད་པ་བྱས། ད་དཔེ་ཆ་བཞག་ན་ཇ་བཀོལ་བ་ཟེར་མཁན་བཟོ་འདྲ་འདྲ། འོ་ན་མེད་ན་མཛེས་བཟོ་བྱེད་མཁན་བཟོ་འདྲ་འདྲ། འོ་ན་མེད་ན་ཨར་ལས་བྱེད་མཁན་བཟོ་འདྲ་འདྲ། འོ་ན་མེད་ན་ད་ཆ་ལོ་གཞོན་ནུའི་གི་དེ་རིག་གནས་ཀྱི་ལས་ཀ་བྱེད་མཁན་རེད་ཡིན་ན་ཁོང་ཚོ་བེད་སྤྱོད་བཏང་ཡ་ཡོད་རེད། ཨོ་ཨེ་འདྲས་འདུག་ང་ཚོ་བེད་སྤྱོད་བཏང་གི་ཡིན། ཁ་ཐུག་བེད་སྤྱོད་བཏང་པ། ཨ་ནི་མང་ཆེ་ལ་ཕན་ཐོགས་ཡ་ཅིག་གི་དེ་འདྲས་ཀྱི་བསམ་བློ་བཟོ་བྱོས། གཅིག་ལ་ནི་མང་ད་ང་ཚོ་གསར་གཏོད་བྱེད་མཁན་དེ་ཚོ་ལ་ཕན་ཐོགས་པ། གཉིས་ལ་ང་ཚོ་རིག་གནས་ཐད་ནས་བཤད་ན་ཡང་རྒྱུན་འཛིན་བྱེད་ཁྱབ་རྒྱ་ཆེ་རེད་ཨ། ལགས་སོ། དེ་འདྲའི་བེད་སྤྱོད་ཡོད་མ་རེད་བ། བེད་སྤྱོད་མེད་དུས་ཙམ་ནས་དེ་ཨེ་འདྲ་བཞག་པ་ཡིན་ན་ཨ་ནི་རིག་དངོས་རང་ཆགས་པ་རེད། དེ་བེད་སྤྱོད་ཡོད་དུས་ཙམ་ནས་ཨ་ནི་དེ་ང་ཚོའི་འཚོ་བ་གང་ཅིའི་ཐད་ཕན་ཐོགས་ཆེན་པོ་ཡོད་རེད། རེད་རེད་རེད། འོ་འདི་ཆོག་གི་ཟེར། ལགས་སོ། རྒན་ལགས་ཁྱེད་རང་གཉིས་ཀྱི་འཆར་གཞི་དེ་དངོས་གནས་རླབས་ཆེན་རེད་འདུག་ཨ། ད་སོང་རིག་དངོས་དེ་ཚོ་དེ་ད་དེ་རིང་ན་ང་ཚོ་ཡུལ་དངོས་ཡོད་པ་དེ་ཚོ་གི་མ་གཏོགས་མཐོང་ཐུབ་མ་རེད་ཨ། ད་མ་འོངས་པ་ལ་ཡིན་ན་རྒན་ཁྱེད་རང་ཚོ་གི་དེ་རིག་དངོས་ཀྱི་ཨང་ཀི་ཅན་བཟོས་ཚར་དུས་དེ་ནས་དངོས་གནས་རིག་དངོས་དེ་ལ་སྲུང་སྐྱོབ་བྱེད་བཅུག་དགོས་ཟེར་ནས་ད་སྤྱི་ཁྱབ་ཧྲུའུ་ཅི་ལགས་ཀྱིས་གསུངས་ཡོད་རེད་ཨ། ད་རིག་དངོས་དེ་ལ་དངོས་གནས་སྲུང་སྐྱོབ་བྱས་པ་རེད་འདུག་ཨ། རེད་རེད། ད་དེ་ཁོ་རང་ལ་ཚེ་སྲོག་གསར་པ་ཞིག་སྟེར་ཡོད་པ་རེད་ཨ། རེད་རེད། ད་ང་ཚོ། ཟེར་དགོས་རེད། ང་རང་ཚོ་ད་མ་ཟེར་ན་སྲོལ་རྒྱུན་གྱི་ཅ་ལག་མ་བོད་པའི་ཅ་ལག་མང་པོ་བཞག་ཡོད་རེད། ད་ང་ཚོས་བེད་སྤྱོད་བཏང་ཤེས་པའི་བྱེད་དགོས་རེད་བ། ད་སྤྱི་ཚོགས་རྣམ་པ་འཕེལ་རྒྱས་མགྱོགས་པོ་འགྲོ་དུས་ཙམ་པ་ཅིག་ག་ཚོད་རེད། ཤུལ་འཛིན་ཡ་དེ་གལ་ཆེན་པོ་ཅིག་ན་གསར་གཏོད་བྱས་ཏེ་དེ་བས་ཀྱང་གལ་འཛིན་པོ་དང་གལ་ཆེ་ཡོད་རེད། ཤུལ་གཅིག་པོ་འཛིན་བྱས་བསྡད་བྱས་དེ་བཞག་བཞག་ན་རྐུབ་དུས་དེ་ང་རང་ཚོ་ག་ཚོད་ཉར་ཚགས་བྱས་པའི་བཟོ་ཆེན་པོ་ཤོག་དེ་ནས་མཐོང་ཡ་མེད་པ་ཆགས་རེད་བ། ད་དཔེ་ཆ་བཞག་ན་གསར་གཏོད་ག་ནས་བྱེད་ཐུབ། གསར་གཏོད་བལྟས་བལྟས་བྱས་ད་ལྟ་དེ་བས་ཀྱང་ལོ་ཆུང་བའི་དེང་དུས་ཀྱི་ལོ་ཆུང་བའི་ཁོ་རང་ཚོའི་གི་ད་འཚོ་བ་ནང་ལོགས་དེ་ཁོང་ཚོ་ག་རེ་དགོས་ཡོད་མེད་ཁོ་རང་ཚོས་གསར་གཏོད་བྱེད་ཐུབ་པ་ཡིན་ན་ཧ་ཅང་ཡག་པོ་འདུག་ཨ་ནི་ཅ་ལག་དེ་དེ་གི་བསམ་བློའི་འཁྱེར་ཕྱོགས་དང་དེའི་ནང་ལོགས་ལ་ཅ་ལག་དེ་གཟུགས་དེ་གཟུགས་རེད་མི་ཤོག་དེའི་ནང་ལོགས་ལ་ཡང་ཁ་ཤས་ལ་འདི་ཡོད་རེད། ཅིག་བསམ་བློའི་ཐོག་ནས་ཅིག་ག་ཚོད་རེད། སེམས་ཤུགས་སླེབས་ཡ་ལ་ཅིག་གང་ཅིའི་ཐད་ཀྱི་སློབ་གསོ་སླེབས་ཡ་སོགས་ལ་དོན་ཆུང་ཀུན་ཆུང་ཡོད་རེད་བ། དེ་ཚོ་ཡང་ག་ལེ་ག་ལེ་མར་ཤུལ་འཛིན་དགོས་ར། ང་ཚོ་མཐོང་ཡ་མེད་པའི་ཅ་ལག་དེ་ཤུལ་འཛིན་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དངོས་གནས་རེད། ཡག་པོ་གསུངས་སོང་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ཧ་ཅང་སྙིང་རྗེ་པོ་ཆགས་སོང་ཨ། ད་མཇུག་སྒྲིལ་རྒྱུ་ཡིན་ཨ། བརྩམས་ཆོས་འདི་མཇུག་སྒྲིལ་ཨ། ད་ཁྱེད་རང་གཉིས་ཀྱིས་འདི་ནང་མཚན་གཅིག་བཀོད་རོགས་ལ། ང་ཚོ་གསུམ་མཉམ་དུ་མཚན་བཀོད་ཡིན་ན་མི་གསུམ་གྱི་ལས་ཀ་རེད་བ། ལགས་སོ། ད་ངས་རྒན་ལགས་གཉིས་དང་མཉམ་དུ་ད་སྒྱུ་རྩལ་གྱི་བརྩམས་ཆོས་ཀྱི་ལེ་ཚན་ནས་ལས་ཚར་ཡོད་ཨ། དངོས་གནས་ཚང་མས་ཅི་ཟེར་ད་འདི་ནི་ཚོན་མདོག་རྣམ་པར་བཀྲ་བ་ཞིག་རེད་འདུག་ངས་བསམ་ན་མི་སོ་སོ་གི་མི་ཚེ་དེ་ཡང་ཚོན་མདོག་རྣམ་པར་བཀྲ་བའི་གི་རེ་བ་དེ་མཚོན་པ་ཡིན། དེ་རིང་ནི་དངོས་གནས་ད་རྒན་ལགས་ང་ཚོ་གསུམ་ཀ་གི་མཉམ་པོ་བྲིས་པ་མ་ཟད། ང་ཚོས་ད་བྲིས་པའི་བརྒྱུད་རིམ་ཁྲོད་དུ་ཡང་སྲོལ་རྒྱུན་གྱི་ད་པར་ཤིང་དེ་ཚོ་བེད་སྤྱོད་བཏང་ཡོད་པས། རྒན་ལགས་མི་ཞིག་གིས་བྲིས་པ་ནང་བཞིན་རེད་འདུག་ཨ། ཨོ་ད་ག་རེད། མི་ཞིག་གིས་བྲིས་པ་ནང་བཞིན་རེད། ང་ཚོ་ཆ་ལ་མཉམ་དུ་ད་དཔེ་ཆ་བཞག་ན་པར་བརྐོས་རྡོ་བརྐོས་ད་ག་ནང་བཞིན་གྱི་ད་རྩོམ་པ་པོ་མ་འདྲ་མ་འདྲ་གི་ཕྱོགས་མ་འདྲ་མ་འདྲ་གི་ལག་ཤེས་པས་བཟོས་གནང་པའི་སྲོལ་རྒྱུན་གྱི་ཅ་ལག་དེ་འདྲའི་བེད་སྤྱོད་བཏང་། ཨ་ནི་དེ་ནས་ང་ཚོ་དེང་དུས་མི་གིས་ང་ཚོ་གསུམ་གས་ད་ང་ཚོ་གཅིག་གཅིག་ག་རེ་རི་མོ་ཚུར་བསྡུ་རུབ་བྱས་བྱས་ཨ་ནི་དེང་དུས་ཀྱི་རི་མོ་ཅིག་ཨ་ནི་དུས་ཚོད་ཐུང་ཐུང་ནང་ལོགས་ལ་ཚར་བ་བྱས་པ་རེད། ལགས་སོ། དེ་ནི་ང་ཚོ་སྲོལ་རྒྱུན་དང་དེང་རབས་མཉམ་དུ་འདྲེས་པའི་གི་བརྩམས་ཆོས་ཅིག་རེད་ལ། ཐུགས་རྗེ་ཆེ་ལ་རྒན་ལགས། དངོས་གནས་ད་དེ་དེ་ང་ཚོ་གི་འཆི་མེད་ཀྱི་གྲོགས་པོ་ཟེར་ན་འདྲ། འཆི་མེད་ཀྱི་ལད་མོ་ཟེར་ན། ང་ཚོ་ལ་ཁྱེད་རང་གཉིས་ཀྱིས་གནང་བའི་གི་ལེགས་སྐྱེས་ཡག་ཤོས་ཤིག་རེད་ཨ། དྲན་རྟེན་ཡག་པོ་ཞིག་རེད་འདུག་ཐུགས་རྗེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས།